37། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ། དེའི་ཚེ་དེའི་དུས་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའི་མཚན་གཞི་ལ་བཞག་གི་ཡོད་ད། བྱས་ཙང་ཀ་རྒྱལ་སྲས་ཟེར་ཡག་གི་མིང་ཐོགས་ཡག་དེ། ཨ་ནི། ཉན་ཐོས་སངས་རྒྱས་འབྲིང་དང་ཐུབ་དབང་རྒྱལ། སངས་རྒྱས་བྱང་ཆུབ་སེམས་གཉིས་སུ་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནས་གསུངས་བཞག་གི་ད། བྱང་ཆུབ་སེམས་ཐུགས་རྒྱུད་ལ་ཡོད་དུས་ངན་ལ་ཨ་ནི། ད་རྒྱལ་བའི་སྲས་ཟེར་ནས་ཞུ་གི་འདུག་ག། བྱས་ཙང་ཀ་ཨ་ནི་ཁོ་རང་གི་ཕ་གི་ད་བཞུགས་ས་དེ་དངུལ་ཆུ་རི་ཁྲོད་ལ་བཞུགས་བཞུགས་མི་བྱས། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ། འོ་ད། ད་ཁོང་གིས་མཛད་པ་རེད། ཁོང་གིས་ཨ་ད། དེ་རྒྱུད་བླ་མའི་འགྲེལ་པ་ཡིན་ན་གང་ཡིན་ཅིག་འདུག་ངས་དེ་མཐོང་། ཁོང་མཁས་པ་ཡང་ཆེན་པོ་རེད་ཤག་བྱས་ནས་ད་གང་ལྟར། མཁས་བཙུན་བཟང་གསུམ་གྱི་ད་ཡོན་ཏན་ལྡན་བསྡད་མཁན་ཅིག་གིས། ད་གཞུང་འདི་ཨ་ནི། འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཨ་ནི་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་འདི། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར་ནས། འོ་གསུང་ཡག་འདི་གིས་ཨ་ནི། སྡེ་སྣོད་གསུམ་གྱི་ཨ་ནི་ཚུར། བརྗོད་བྱ་ཚུར་སྙིང་པོ་ཚུར་བསྡུས་ཡོང་དུས། གནས་སྐབས་མངོན་མཐོ་སྒྲུབ་ཡག་དང་མཐར་ཐུག་ངེས་ལེགས་སྒྲུབ་ཡག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་རེད། སྡེ་སྣོད་གསུམ་གྱི་བརྗོད་བྱ་དང་དམིགས་ཡུལ་གཙོ་བོ་རུ་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་དེ། ཅིག་ལས་དང་པོ་པའི་གནས་སྐབས་ནས་བློ་རིམ་གྱིས་སྦྱོང་ཡག་དེ། ད་ཨ་ནི་ཇོ་བོ་རྗེ་གིས་ལམ་སྒྲོན་མཛད་ནས་ད་ཐ་སྙད་དེ་ལ་སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་འོ་སྐྱེས་བུ་གསུམ་གྱི་ད་ལམ་རིམ་ཟེར་ཅེས་གསུངས་འདུག་ག། འོ་ད་དེ་འདྲ་ཡིན་དུས་ཡ། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར་ནས་བློ། ལས་དང་པོ་པ་གཅིག་གིས་སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་བློ་སྦྱངས། ཕྱི་མ་མངོན་མཐོ་སྒྲུབ་ཡག་དེ་ཚགས་སུ་ཚུད་པ་བྱས། དེ་ནས་བློ་འབྲིང་དུ་གྱུར་པའི་གནས་སྐབས་ལ་ཨ་ནི། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག། དེ་ནས་བློ་མཆོག་གིས་ཨ་ནི་རང་གཅིག་པུ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་ལས་ཉོན་གྱི་གཞན་དབང་དུ་གྱུར་བསྡད་པ་ད་དེ་ལས་ཨ་ནི་གྲོལ་བ་ཞིག་ཅིས་ཀྱང་བྱ་བསམ་པའི་ཐོག་ནས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྒྲུབ་ཡག་འདུག་སེ་རེད། ས་དེ་འདྲ་ཡིན་དུས་ད་དེ། རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་37མ་བཞུགས་སོ། ན་མོ་ལོ་ཀེ་ཤྭ་ར་ཡ། ད་དེ། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཡ། ད་གང་ལྟར་བསྟོད་ཕྱག་མཛད་པ་རེད། ད་གཤམ་འདི། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ནས། ད་སྤྱན་རས་གཟིགས་གསུང་དགོས་ཡ་དེ། ཨ་ནི། རྒྱལ་ཀུན་མཁྱེན་པའི་རང་གཟུགས་མགོན་པོ་འཇམ་པའི་དབྱངས། རྒྱལ་ཀུན་བརྩེ་བའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས། ཨ་ནི་འཕྲིན་ལས་ཀྱི་རང་གཟུགས་ཕྱག་རྡོར་རེད་ལ། ད་ངས་ནམ་རྒྱུན་སྒྲོལ་མ་ལ་ཡང་སྦྱར་བཞག་ཡོད། སྒྲོལ་མ་འཕྲིན་ལས་ཀྱི་ལྷ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱལ་ཀུན་བརྩེ་བའི་རང་གཟུགས། བྱས་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་དེའི་རྟགས་དེ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་ནས་དབུ་མ་རྩ་བ་ཤེས་རབ་ནང་ལ་གསུངས་པ་ནང་བཞིན་རེད། ཨེ་ནི། དོན་དམ་པའི་དབང་དུ་བྱས་ནས་དེ་འགྲོ་བ་དང་འོང་བ་དང་སྐྱེ་བ་དང་འགག་པ་ལ་སོགས་པ་ད་གང་ཡང་མེད་པ་རེད། རེད་བ། རྟེན་འབྱུང་མཐའ་བརྒྱད་དང་བྲལ་བ། བྱས་ཙང་ཀ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། ཨེ་ནི། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་མཚན་ཉིད་ཀྱི་ཨེ་ནི་དབྱིངས་ལ་ཡང་མཉམ་པར་བཞག་བཞིན་པའི་ངང་ནས་ཨེ་ནི་ཇི་སྙེད་པའི་གནས་ཚུལ་ཆ་ཚང་བ་ད་མཁྱེན་བྱས། ཨེ་ནི་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་པའི་སྒོ་ནས་མཐའ་གཅིག་ཏུ་འགྲོ་བའི་དོན་ལ་བརྩོན་པར་མཛད་པ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཨེ་ནི། རྒྱུ་རྐྱེན་སྒྲུབ་པའི་སྒོ་ནས་ཨེ་ནི་སངས་རྒྱས་གོ་འཕང་ཐོབ་དགོས་ཡ་ཡིན་པ་ཡིན་དུས་ཙང་ནས། བྱས་ཙང་ཨེ་ནི། དམ་པའི་ཆོས་སྒྲུབ་པ་ལས་བྱུང་སྟེ། དེ་ལྟ་བུའི་ཨེ་ནི། ཆོས་ཉམས་ལེན་བྱེད་པ་ལ་ཡང་ཉམས་ལེན་ཤེས་དགོས་ཀྱི་རེད། དེ་འདྲ་ཡིན་དུས་ཨེ་ནི་རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་ཀྱི་ཡིན་གསུངས་ཏེ་རྩོམ་པ་དམ་བཅའ་རེད། ད་ ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། དེ་ནི་ཨཱརྱ་དེ་བས་400པའི་ནང་ལ་བསོད་ནམས་མིན་པ་དང་པོར་ལྡོག་བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ནས་སྐྱེས་བུ་གསུམ་གྱི་ལམ་རིམ་འདི་ཁུངས་འདི་རེད་འདུག་བ། བྱས་ནས་ད་དེ། ཐོག་མ་སྐྱེས་བུ་ཆུང་ངུའི་ལམ་རིམ། བསོད་ནམས་མིན་པ་དང་པོར་ལྡོག་ཟེར་ཏེ། ད་དེ་ལ་ཡང་ཨེ་ནི། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་གང་ལྟར་ཨེ་ནི། སངས་རྒྱས་པའི་ཆོས་འདི་སྨོན་ལམ་རྒྱས་པ་གཅིག་པོ་མ་ཡིན་པ། གང་ལྟར་བློ་སྦྱངས་ནས་ཨེ་ནི། སངས་རྒྱས་ཀྱི་ཨེ་ནི་གོ་འཕང་ཐོབ་དགོས་ཡ་ཞིག་རང་གཞན་གྱི་ད་དོན་གཉིས་སྒྲུབ་དགོས་ཡ་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི། དཔེ་ཆ་ལྟ་དགོས་རེད་གསུང་གི་ཡོད་རེད། ཉིན་དང་མཚན་དུ་གཡེལ་བ་མེད་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དབེན་པའི་རི་ཁྲོད་བསྟེན་དགོས་ཡ་འདི་གསུང་གི་ཡོད་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་གང་ལྟར་ཐོས་བསམ་སློབ་གཉེར་བྱེད་དགོས་ཡ་ད་འདི་ཅིག་འདུ་འཛི་རྣམ་གཡེང་གི་གཞན་དབང་དུ་མི་གཏོང་བར་ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ཅིག་ད་བོད་ཀྱི་དོན་ཉུང་བྱ་ཉུང་ཅིག་གི་སྟེང་ནས་ཨེ་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་རེད། ད་དེ་ནས་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ད་འདི་མི་རྟག་པ་གསུང་གི་འདུག་ག་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར། ད་འདི་གསུང་གི་ཡོད་རེད། དེ་ཡང་ནི་སྤྱིར་ཨེ་ནི་དུད་འགྲོ་ཚུན་ཆད་མཐར་ཨེ་ནི་ཤི་འགྲོ་གི་ཡོད་རེད། ད་ང་རང་ཚོ་དེ་དལ་འབྱོར་བསམ་ནས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཡོད་དེ་ངེད་ཀྱི་དལ་བའི་རྟེན་བཟང་འདི་ཨེ་ནི་དོན་མེད་དུ་ཨེ་ནི་ག་སོགས་རེ་ཕ་གི་འཆི་བའི་གཞན་དབང་དུ་ཕྱིན་ན་ཕངས་པོ་ཞིག་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་རིག་པ་ནང་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཆོས་རྗེ་ས་པཎ་གྱིས་གསུངས་ཡོད་རེད། བྱས་ནས་སང་ཉིན་འཆི་ངེས་ཡིན་པ་ཡིན་ན་ཡང་དེ་རིང་དཔེ་ཆ་ལྟ་དགོས་རེད། སློབ་སྦྱོང་བྱེད་དགོས་རེད། ག་རེ་ཟེར་ལབ་ན། ཅིག་སེམས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཕ་གིའི་སློབ་སྦྱོང་བྱས་ནས་བག་ཆགས་བཞག་བཞག་ན་ཨ་ནི་སྐྱེ་བ་ཕྱི་མ་རང་གིས་བཅོལ་བཞག་པའི་ནོར་ཚུར་བླངས་པ་ནང་བཞིན་གྱི་ཁོ་སྐྱེ་བ་ཕྱི་མ་ལ་ཡ་ཡང་བག་ཆགས་སད་ཡག་གི་ཁྱད་པར་ཆེན་པོ་ཡོད་རེད། འདི་ཏན་ཏན་རེད། ང་རང་ཚོ་ད་དཔེར་ན་སློབ་གཉེར་རྒྱག་མཁན་ནང་ལ་ཡིན་ནའི་རེད། འདི་འདྲའི་གོ་སྐབས་གཅིག་པ་རེད་ཡོང་གི་ཡོད་རེད། དགེ་རྒན་གཅིག་པ་རེད། དེ་ཡིན་ནའི་ཅིག་གི་ཕ་གིའི་དཔེ་ཆ་ཡག་ཉེས་དང་ཉམས་ལེན་ཟབ་ལོས་དེ་དེ་མི་འདྲ་མི་འདྲ་ཡོང་གི་འདུག་ག་ཁོ་སྔོན་མའི་བག་ཆགས་ཀྱི་ཁྱད་ཏན་ཏན་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བྱས་ནས་འོ་དེ་འདྲ་ཡིན་དུས་ནི། འོ་ད་འདི་ཤོད་དེ་རེད། བྱས་ཙང་ང་ད་ང་ཚོ་དལ་འབྱོར་དོན་ཆེ་ཞིང་རྙེད་པར་དཀའ་བ་ཡག་པོ་ཞིག་བསམ། དེ་ནས་དེ་ལྟ་བུའི་ལུས་དེ་ཡང་ཨེ་ནི། འཆི་བར་ངེས། ནམ་འཆི་ངེས་མེད། འཆི་བའི་ཚེ་ཕན་པ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་དེ་བསམ་ནས། ཨེ་ནི་ད་མི་རྟག་པ་སྒོམ་ཡག་དེ་རེད། དེ་ནས་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་གྱུར་པ་ཡིས། བྱམས་དང་སྙིང་རྗེ་མེད་པར་གྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡིག་གྲོགས་ཀྱི་གཞན་དབང་དུ་མ་སོང་བྱེད་དགོས་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་པས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར། ད་དལ་འབྱོར་དོན་དང་ལྡན་པ་ཅིག་བྱེད་དགོས་བྱུང་ན་སྔོན་ལ་བླང་དོར་གྱི་གནས་སྟོན་མཁན་གྱི་དགེ་བའི་བཤེས་གཉེན། ཨ་ནི་སྡིག་གྲོགས་ཀྱི་གཞན་དབང་དུ་མི་སོང་བ་མི་གཏོང་བར། ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་པ་རེད། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ག་འདྲ་ཞིག་རེད་ཟེར་ན། མདོ་སྡེ་རྒྱན་ནང་གསུངས་པ་ནང་བཞིན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་བརྩེ། སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། བྱས་ནས་མདོ་སྡེ་རྒྱན་ནང་ལོགས་ལ་ཆོས་བཅུ་གསུངས་འདུག་བ། དེ་ཡང་ད་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལ་དཔེ་ཡག་པོ་རེད། ཡག་པོ་ཞེ་པོ་གསུངས་ཡོད་རེད། རང་རྒྱུད་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་ཨ་ནི། གང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཅིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ་ཟེར་ནས། མདོ་སྡེ་རྒྱན་གྱི་ཚིག་དེ་གི་སྔ་འགྲེལ་ལས་འདི་གསུངས་འདུག་ག་ལམ་རིམ་ཆེན་མོའི་ནང་ལ། དཔེ་ཡག་པོ་རེད། ད་དངོས་གནས་ཚུལ་རེད་པ། འོ་བྱས་ནས་ད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ནས་བསླབ་པ་གསུམ་གྱི་ཉམས་ལེན་བྱེད། ཡོན་ཏན་ལྷག་པ་ཟེར་ནས་སློབ་མ་རང་ལས་ཡོན་ཏན་ལྷག་པ། བརྩོན་བྱེད། ཨ་ནི་སློབ་མ་ལ་ཡ་དཔེ་ཕྱོགས་གང་ས་ནས་ཕ་གི་ཕན་བདེ་སྒྲུབ་མཁན་གྱི་ཨ་ནི་འདི་འདྲས་ཀྱི་ཕ་གི་དེ་ག་སོགས་ཕ་གི་བསམ་སྦྱོར་ཡོད་བསྡད་མཁན། ཨ་ནི་ག་ས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བྱེད་ལུང་གིས་ཕྱུག་ལུང་གིས་ཕྱུག་ཟེར་ནི་ཨ་ནི་སངས་རྒྱས་ཀྱི་གསུང་འདི་དད་པ་གཅིག་པོ་གིས་མི་འགྲིག་པ་ཁོ་གང་ལྟར། ཁོ་ནས་དེ་ཐུག་མི་རུང་ཞིག་འདུག་གས་ད། ད་ཨ་ཡེ་ད་མེད་པ་ད་ཡིན་ཤག་བྱས་ནས་ཨ་ནི་ལུང་གིས་ཕྱུག་ལབ་ནས་གང་ལྟར་ཨ་ནི་སྡེ་སྣོད་གསུམ་གྱི་གཞུང་ལ་ཡ་ཨ་ནི་རྒྱུས་ཡོད་བསྡད་མཁན་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་ཟེར་ནས། མདོ་སྡེ་རྒྱན་ཁ་ཐུག་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཕྲ་རགས་གཉིས་བཞག་གི་ཡོད་པ་ཡིན་དུས་ཙང་ནས་ཡི་གེ་ཤེས་རབ་ཀྱི་བསླབ་པའི་ནང་ལོགས་ལ་གང་ཟག་གི་བདག་མེད་དེ་བཞག་ད་དེ་ཉིད་རབ་ཏུ་རྟོགས་ལ་ཟེར་ཙང་ནས་ཆོས་ཀྱི་བདག་མེད་དེ་སྦྱར་རེད། བྱས་ནས་ད་གང་ལྟར་ཡིན་ནི་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ། དེ་ལྟ་བུའི་ཆོས་10་ལྡན་གྱི་དགེ་བའི་བཤེས་གཉེན་དགོས་ཀྱི་རེད་ཟེར་ནས་དེ་གསུང་གི་འདུག་ག་ས་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ཨ་ནི་ད་བཤེས་གཉེན་བསྟེན། ཨ་ནི་དལ་འབྱོར་ངོས་བཟུང་། དེ་དོན་ཆེ་བ་དེ་བསམ། ཨ་ནི་དལ་འབྱོར་ངོས་བཟུང་ནས་དལ་འབྱོར་དོན་ཆེ་བ་བསམ་ནས་དལ་འབྱོར་དགོས་པ་ཆེན་པོ་ཡོད་བསྡད་པ་དེ་ཤེས་པ་བྱས། རྙེད་དཀའ་བ་བསམ་ནས་ཚེ་འདི་ག་ལ་ཡ་ད་ངས་བག་ཆགས་གང་ཐུབ་ཅི་ཐུབ་ཅིག་མ་བཞག་ན་ཤེས་སོང་ང་། ཨ་ནི་ཡང་ཡང་རྙེད་པར་དཀའ་བ་རེད་བསམ་པའི་ཐོག་ནས། ཨ་ནི་དེ་ཡང་སྤྱིར་འཆི་བར་ངེས། ནམ་འཆི་ངེས་པ་མེད་པ། ཨོ། ཨ་ནི་འཆི་རྐྱེན་མང་གསོན་རྐྱེན་ཉུང་། ད་དེ་འདྲའི་ཐོག་ནས་བསམ་བློ་ཞིག་བཏང་ཡོང་དུས་ཨ་ནི། ཉིན་རེ་ཉིན་རེ་ཉི་མ་འཕྲོ་བརླག་མ་འགྲོ་ཡ་ཅིག་གིས་ཡིད་གཟབ་བྱས་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། རེད་ད། གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་པ་ནང་བཞིན་རེད་ཤག་འོ་ད་འདི་གི། ཕྱི་མ་དོན་གཉེར་གྱི་བློ་སྦྱང་ཡག་ད་དེ་འདྲ་ཞིག་རེད་ཤག་ད་དེ་ལྟར་དལ་འབྱོར་དོན་ཆེན་རྙེད་དཀའ་བསམ། འཆི་བ་མི་རྟག་པ་བསམ་ནས་ཕྱི་མ་དོན་གཉེར་གྱི་བློ་ཅིག་སྐྱེས། ད་ཕྱི་མ་དོན་གཉེར་གྱི་བློ་སྐྱེས་པའི་ཁ་ཐུག་ལ་ད་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར། ད་དེ་ལ་སྐྱབས་འགྲོ་ལས་འབྲས་གཉིས་པོ་དེ་བཤད་པ་རེད། ད་དེ་སྐྱབས་འགྲོ་ལ་ཡང་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་ཅེས་གང་ལྟར་ཡིན་ནི་ང་རང་ཚོས་ད་ཅིག་ཡུལ་ལྷ་གཞི་བདག་ཟེར་བ་དེ་འདྲའི་ང་ཚོ་འཕྲལ་སེལ་འཕྲལ་སེལ་གྱི་ཅིག་བསང་གསོལ་བྱེད་ཡ་རོ་དེ་ཚོ་གྲས་དེ་མ་འགྲིག་པ་གང་ཡང་མ་རེད། དཔེར་ན་ང་རང་ཚོས་སོ་སོ་ངོ་ཤེས་པའི་གྲོགས་པོ་གཅིག་ལ་ཡ་ཨེ་ནི་ང་རོགས་བྱེད་ཨ་ཟེར་ལབ་ན་དེ་ལ་དཔེ་སྐྱབས་གནས་ལ་བརྩི་གི་ཡོད་མ་རེད་པ། འོ་དེ་ནང་བཞིན་ང་རང་ཚོས་ཡུལ་ལྷ་གཞི་བདག་དེ་ཚོའི་གྲས་ལ་ཅིག་བསང་གསོལ་བྱེད་ཡ་སོགས་ལ་དེ་འདྲས་ཀྱི་ང་རོགས་བྱེད་ཤོག་ཨ་ཟེར། ངས་ཆོས་བྱེད་ཡ་དེ་ཚོའི་གྲས་ལ་ཨེ་ནི་བྱ་བ་ལམ་འགྲོ་ཡོང་ཡ་བྱེད་ཤོག་ཨ་ཟེར་ནས་ཅིག་གི་ཕ་གི་རོགས་བཅོལ་རེ་སོགས་བྱས་ན་འགལ་བ་གང་ཡང་མི་འདུག་པ། ད་དེ་ཡིད་དེ་བས་དེ་སྐྱབས་གནས་མཐར་ཐུག་ལ་བརྩིས་ནས་སྐྱབས་འགྲོ་བྱས་ན་ཨེ་ནི་སྐྱབས་འགྲོ་བསླབ་བྱ་དང་འགལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་གང་ལྟར་སངས་རྒྱས་དཀོན་མཆོག་ཆོས་ ད་སངས་རྒྱས་དཀོན་མཆོག་མ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་དེ་ང་ཚོ་མངོན་རྟོགས་རྒྱན་ནང་གི་གསུང་ཡག་དེ་སྤང་འདུག་བྲིས་ན་དཔེ་ཡག་པོ་འདུག་བ། སྒྲུབ་དང་བདེན་པ་རྣམ་དག་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་ཟེར། འོ་ད་དེ་ནི་མ་ཞེན་ཟེར་དེ་ལ་ཚེ་འདི་ལ་མ་ཞེན་ཡ། ཨེ་ནི་ཕྱི་མའི། ཚེ་འདིའི་སྣང་ཞེན་ལྡོག་ཡག་དང་ཕྱི་མའི་སྣང་ཞེན་ལྡོག་ཡག་ཟེར་ནས་རྒྱ་ཆེན་པོ་འདུག་བ། སོ་གང་ལྟར་ད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་བདེན་གཉིས་ཀྱི་སངས་རྒྱས་ཀྱི་ཆོས་དེ་བདེན་གཉིས་ཀྱི་ཁོག་ནས་ཡར་འདུག་སེ་བླངས་ནས་ཨ་ནི་བདེན་བཞིའི་རྣམ་གཞག་དེ་ལ་བརྟེན་ནས་ཆོས་དཀོན་མཆོག་ཆོས་དེ་རྒྱུད་ལྡན་གྱི་དགེ་འདུན་དཀོན་མཆོག་དེ་སྟོན་མཁན་གྱི་སྟོན་པ་སངས་རྒྱས་དཀོན་མཆོག་ཟེར་ནས་ཨ་ནི་གཞི་ནས་ཅིག་དཀོན་མཆོག་གསུམ་ཟེར་དེ་ག་འདྲ་ཡིན་པ་ཅིག་ཤེས་ཐུབ་ཡག་འདུག་ག་དེ་འདུག་སེ་ཡག་པོ་ཤེས་པ་ཡིན་ན་ང་རང་ཚོའི་ཡུལ་ལྷ་གཞི་བདག་དེ་ཚོའི་གྲས་ལ་ཡ་སྔ་མོ་ཨ་འདི་རྒན་སྤྲེའུ་སྐྱོབ་དཔོན་ཡོད་པ། སྤྲེའུ་སྐྱོབ་དཔོན། སྤྲེའུ་སྐྱོབ་དཔོན་ལྷ་ས་ནས་བོད་ཕེབས་བྱས། ཨ་ནི་ལྷོ་ཁའི་དུ་བ་ཞིག་ལ་དགོན་པ་གཅིག་ལ་ཁྱུག་ཙམ་ཕེབས་ཡིན་པ་རེད། དེའི་ཨ་ནི་ལྷ་ཕེབས་མཁན་ཅིག་ཨ་ནི་རྒན་རིན་པོ་ཆེ་འདུག་ག་སོ་རེད། ལྷ་དེ་མཇལ་རེད། ཨ་ནི་ལྷ་དེ་ཨ་ད་རྒྱལ་པོ་ཤུགས་ལྡན་ཡིན་ཟེར་ནས་དེ་འདུག་སེ་ནམ་རྒྱུན་ཡུལ་པ་ཚོས་དེ་འདྲ་བརྩི་གི་ཡོད་རེད། ཨ་ནི་རྒན་སྤྲེའུ་སྐྱོབ་དཔོན་གྱིས་ཨ་ད་དབུ་མའི་རྗེ་རིན་པོ་ཆེ་གི་དབུ་མའི་ལྟ་བའི་སྐོར་གྱི་ཚིག་ཁ་ཤས་ཤིག་གསུངས་བྱས་དེའི་དོན་དག་ག་རེ་ཟེར་གི་གནང་རེད། འདི་བཤད་ཡག་བྱུང་མི་འདུག་ག་ཨེ་རྒྱུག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 ་ཟེར་མ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་འཇིག་རྟེན་ཕལ་པ་དེ་ཚོ་གྲས་ཀྱིས་དེ་འདྲའི་གི་དངོས་གནས་ཅིག་གི་ད་དགེ་འདུན་དཀོན་མཆོག་ཟེར་ལབ་ན་ཨེ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ནས་རྒྱུད་ལ་མངོན་དུ་གྱུར་ནས་དེ་འདྲའི་གི་འཕགས་པའི་དགེ་འདུན། ད་དེ་འདྲ་ཞིག་ལ་ཟེར་གྱི་ཡོད་རེད། བྱས་ཙང་ཉམས་མྱོང་གི་ཐོག་ནས་བཤད་རྒྱུ་ཡོད་ཅིག་གོ་དགོས་རེད་པ། ད་དེ་འདྲའི་གི་ཉམས་མྱོང་ཐོག་ནས་བཤད་རྒྱུ་མེད་དེ་ངས་གཅིག་གིས་ཨེ་ནི་དགེ་འདུན་དཀོན་མཆོག་ཆགས་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་གང་ལྟར་གཞི་བདེན་པ་གཉིས་ལ་བརྟེན་ནས་ཨེ་ནི་བདེན་བཞི་བདེན་བཞིའི་ཆོས་དཀོན་མཆོག་ངོ་ཤེས་པའི་ཐོག་ནས་དེ་འདྲའི་གི་ཨེ་ནི་འགོག་ལམ་གྱིས་བསྡུས་པའི་ཨེ་ནི་ཆོས་དཀོན་མཆོག་ངོ་མ་རྒྱུད་ལ་སྐྱེས་བསྡད་མཁན་དེ་དགེ་འདུན་དཀོན་མཆོག་ཨེ་ནི་དེའི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཡིན་དེ་ཆོས་དཀོན་མཆོག་འོ་ད་དེ་སྟོན་མཁན་གྱི་སྟོན་པ་དེ་སངས་རྒྱས་དཀོན་མཆོག་འོ་དེ་ལྟ་བུའི་ད་ཨེ་ནི་སྐྱབས་གནས་གསུམ་ངོ་ཤེས་པའི་ཐོག་ནས་ཨེ་ནི་སྐྱབས་སུ་འགྲོ་དགོས་ཡ་འོ་དེ་རེད། ད་ཨེ་ནི་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་ང་རང་ཚོ་ད་ཅིག་སྐྱབས་སུ་འགྲོ་སའི་སྐྱབས་གནས་དེ་ཨེ་ནི་སངས་རྒྱས། སངས་རྒྱས་ཀྱི་ཨེ་ནི་གང་ལྟར་ཨེ་ནི་ག་ཤོག་དེ་ད་ངས་ཚིག་དྲན་གྱི་སྲིད་མི་འདུག་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན་གྱི་བཅོམ་ལྡན་འདས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་གནས་ཚུལ་ཁོ་རང་གི་ཉམས་མྱོང་གི་སྟེང་ནས་ང་ཚོར་བསྟན་ཡོད་རེད། ཨེ་ནི་ཐར་པ་ཐོབ་དང་མ་ཐོབ་སོ་སོ་རང་གི་ཉམས་ལེན་ལ་རག་ལས་པར་གདའ་ཟེར་ནས། ང་ཚོ་གཞན་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་འདུག་ག་སྐྱབས་དངོས་དེ་ཆོས་དཀོན་མཆོག་རེད་འདུག་ག་རང་རྒྱུད་ལ་སྐྱེ་ཡག་གི་ཆོས་དཀོན་མཆོག་དེ་སྐྱབས་དངོས་རེད་འདུག་ག་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་འདུག་ག་ས་དེ་འདྲ་ཡིན་དུས་ད་སྐྱབས་ངོ་མ་དེ་སོ་སོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། མ་གཏོགས་སངས་རྒྱས་མཁྱེན་ཟེར་ལབ་ཤེས་པ་གཅིག་པོ་གིས་ང་ཚོ་སྐྱབས་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་བཅོམ་ལྡན་འདས་ཀྱིས་ཨེ་ནི་ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་བློ་ཐ་མལ་པ་འདི་ག་འདྲས་སེ་བཅོས་དགོས་ཀྱི་ཡོད་པ། ཨེ་ནི་གཙོ་བོ་ཐབས་དང་ཤེས་རབ་ཀྱི་ལམ་ལ་བརྟེན་ནས་བློ་བཅོས་དགོས་ཡ་ཞེས་གསུངས་བཞག་པ་ད་འདི་སོ་སོས་ཉམས་ལེན་བྱས་ནས། ཨེ་ནི། སོ་སོ་ཨེ་ནི། ག་སོ་རེད་པའི་འཇིགས་པ་ལས་གྲོལ། གནས་སྐབས་དང་མཐར་ཐུག་གི་འཇིགས་པ་ལས་གྲོལ་བར་བྱེད་ཡ་དེ་སོ་སོ་རང་གིས་བྱེད་རྒྱུ་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་གནང་ཡག་གང་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད། གང་ལྟར་ཨེ་ནི། སངས་རྒྱས་སྐྱབས་སྟོན་པ་པོ། སྐྱབས་དངོས་དེ་ཆོས་བྱས། ད་དེ་སོ་སོས་ཉམས་ལེན་བྱས་ནས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཨེ་ནི་དེ་སོ་སོ་གཅིག་པོ་ཡིན་ན་ཨེ་ནི་ཅིག་ཚོད་མ་ཐིག་པ་བཟོ་ཞིག་འདུག་ག་ད་དགེ་འདུན་མིག་དཔེ་ལྟ་ས་ཞིག་འདུག་གསུངས་ཙང་ནས་ཨོ་ད་དེ་འདྲ་བྱུང་ཤག་ཁོ་རང་ཚོ་དེ་འདྲ་གནང་ཤག་ཨེ་ང་རའི་ད་ག་ནང་བཞིན་བྱེད་ཀྱི་ཡིན་ཟེར་ནས་སེམས་ལ་ཕ་གི་སྤོབས་པ་སྐྱེ་ཡ་ཞིག་འདུག་ག་ཤེས་སོང་ང་། ཤེས་ཨ་འདི་བར་དུ་དེ་འདྲས་ཀྱི་ དགེ་འདུན་དཀོན་མཆོག་གི་མིག་དཔེ་ལྟ་ས་ག་གེ་མེད་པ་ཅིག་གིས་ཅིག་བཤད་དགོས་བྱུང་ན་ཏོག་ཙམ་ཁག་པོ་རེད་པ། བྱས་ད། ཆེ་ས་ནས་བཤད་པ་ཡིན་ན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་འདི་དལ་འབྱོར་གྱི་ལུས་རྟེན་ཡོད་པ། འོ་དེ་འདྲ་ཅིག་གི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། མགོན་པོ་ཀླུ་སྒྲུབ་ཀྱི་ཀླད་པ་དང་ང་ཚོའི་ཀླད་པ་གཅིག་པ་རེད་མ་གཏོགས་ཁྱད་པར་ཕལ་ཆེར་ཡོད་མ་རེད། ད་ལྟ་ཁོ་རང་ཚོས་ཨ་ནི་མིའི་ལུས་རྟེན་འདི་མིའི་ཀླད་པ་དེ་བེད་སྤྱོད་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་དེ་འདྲ་གི་ཐོག་ནས་ཨ་ནི་ས་ལམ་བགྲོད་པ་ཅིག་བྱུང་བ་རེད་པ། འོ་ད་ང་རང་ཚོ་ཡང་མི་ལུས་ཐོབ་བསྡད་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཀླད་པ་དེ་ང་ཚོ་ལས་གཅིག་པ་ཡོད་རེད། འོ་ད་འབད་རྩོལ་བྱེད་བསམ་པ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་འདིར་ཡང་ད། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་འོ་དེ་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར་བ་དེ་ཨ་ནི་སྐྱབས་འགྲོ་དང་ལས་འབྲས་གཉིས་བྱས་ནས། ད་ལས་འབྲས་དེ་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ནི་སྐྱེས་བུ་འབྲིང་ཡིན་ད། ད་སྐྱེས་བུ་ཆུང་ངུའི་ཕྱི་མ་དོན་གཉེར་གྱི་བློ་སྦྱང་བ་དང་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར་དེ་གྲུབ་པ་བྱས། ད་དེ་ནས་ད་སྐྱེས་བུ་འབྲིང་ཐར་པ་དོན་གཉེར་གྱི་བློ་སྦྱང་ཡ་དེ། ད་དེ་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ད་དེ་སྐྱེས་བུ་འབྲིང་། དང་ཨ་ནི་སྲིད་པའི་ཕུན་ཚོགས་ག་འདྲ་བརྗོད་པ་ཡིན་ནའི་མཐར་གུས་པས་འདུད་འགྲོ་ཡ། ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ་ལ་སོགས་པ། འོ་འདུག་བྱས་ནས་ཨ་ནི། ད་ག་ད་འཛམ་བུ་གླིང་འདི་སྒང་འདུག་ལྟོས་དང་། ང་རང་ཚོ་མངོན་མཐོ་ཐོབ་བསྡད་ཡོད་རེད་བ་ད། འཛམ་བུ་གླིང་མི་དུང་ཕྱུར་70་ཙམ་ཡོད་རེད། དེའི་དེ་མངོན་མཐོ་ཐོབ་བསྡད་པའི་སྐད་ཆ་རེད་བ། རེད་དེ་ད་རྙོག་དྲ་ལུང་པ་གང་མ་སྐྱིད་པ་ཞེ་པོ་ཅིག་བསྡད་ཀྱི་བསྡད་འདུག་བ། ད་ག་ནང་བཞིན་གྱི་ཅིག་ཡུལ་ལྷ་གཞི་བདག་གིས་མཚོན་པའི་ཅིག་མདོར་ན་ཚངས་པ་དང་བརྒྱ་བྱིན་ཟེར་དེ་ཚོའི་གྲས་དེ་ཨ་ནི་ཉོན་མོངས་པའི་གཞན་དབང་དུ་ཡོད་དེ་ངེས་ཅིག་ཆགས་པ་ཡིན་དུས་ཙང་ནས་གང་ལྟར་ཅིག་གཏན་དུ་བདེ་བ་ཅིག་མེད་པ་རེད། དེ་འདྲ་ཡིན་དུས་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། འདོད་པ་ཁམས། གཟུགས་ཁམས། གཟུགས་མེད་ཁམས་བྱས་ནས། ད་ནི་མདོར་ན་བའི་སྲིད་རྩེ་ལ་སྐྱེས་པ་ཡིན་ན་ཡང་། འདོད་སེམས་ལས་ཕྲ་རུ་ཕྱིན། ཨ་ནི་གཟུགས་ཁམས་ཀྱི་སེམས་ལས་ཕྲ་རུ་ཕྱིན། ཨ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། སྲིད་རྩེ་སྲིད་རྩེ་ནས་ཅིག་གི་ཨ་ནི་འདོད་པའི་ཉོན་མོངས་དེ་དག་ལྟ་ཅི་སྨོས་ཏེ་བློ་རགས་པ་དེ་ཚོ་ག་རོ་ཅིག་ཕར་ད་ཕྲ་ཕྲ་ཕྲ་རུ་ཕྱིན་ནས་ཡོད་རེད་བ། རེད་དེ་ཡིན་ནའི། གང་ལྟར་ཉོན་མོངས་མ་སྤངས་པ་ཡིན་དུས་ཙང་ནས། བདེན་འཛིན་མ་སྤངས་པ་ཡིན་དུས་ཙང་ནས། གང་ལྟར་མཐར་ཡང་བའི་ག་སོ་རུ་མ་བའི་སྐྱེ་གནས་ངན་པ་ལ་མར་ལྷུང་བསྡད་ཡ་ཅིག་ཡོང་གི་འདུག་ག་ས། དེ་འདྲ་ཡིན་དུས་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པ་བཞིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་ལྟ་བུའི་ཨ་ནི་སྲིད་པ་འཁོར་བ་ལས་ཨ་ནི་ཐར་བ་ལ་ཨ་ནི་འཁོར་བའི་རྩ་བ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ཡིན་པ། ད་དེ་ཨ་ནི་སྤོང་བ་ལ་ཡང་རང་བཞིན་མེད་པའི་ལྟ་བ་ཅིག་སྐྱེས་པ་ཙམ་གྱིས་མི་ཆོག་པ། ད་དེ་ལ་ཐོག་མར་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་ཞི་གནས་ཀྱི་གྲོགས་དང་བཅས་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ནས། ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ལ་ཡང་མྱོང་བ་ཐོན་པ་ཞིག་བྱས་ནས་འདུག་བྱས་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་བདེན་འཛིན་གྱི་ག་སོགས་ད་གཉེན་པོ་ཆ་ཚང་ཞིག་སྐྱེས་ནས་ཨ་ནི་བདེན་འཛིན་སྤོང་ཐུབ་ཡག་ཅིག་ཡོང་གི་འདུག་བ། ད་དང་པོ་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ། དེ་ནས་ཤེས་རབ་ཀྱི་བསླབ་པ། གཙོ་བོ་གཙོ་བོ་ཞི་རགས་ཀྱི་རྣམ་པ་ཅན་ཡོད་ལྷག་མཐོང་ལྟ་བུ་མ་ཡིན་པ། ཨ་ནི་བདག་མེད་པའི་ད་ལྟ་བ་རྟོགས་བསྡད་མཁན་གྱི་ཨ་ནི་ཇི་ལྟ་བ་རྟོགས་པའི་ད་ལྷག་མཐོང་དེ་འདྲའི་ཅིག་ཕ་གིའི་རྒྱུད་ལ་སྐྱེས་ནས་ཨ་ནི་སྲིད་པ་འཁོར་བ་ལས་ཐར་བ་ཆགས་པ་རེད། སྐྱེས་བུ་འབྲིང་བྱས། ཨོ་ཡ། ད་དེ་ནས་སྐྱེས་བུ་ཆེན་པོར་ད། སྐྱེས་བུ་ཆེན་པོའི་ལམ་རིམ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་གདུང་ལ་རང་བདེས་ཅི་ཞིག་བྱ། ད་བྱང་ཆུབ་སེམས་སྐོར་ད་ཁ་སང་ཁ་ཉིན་ད་ག་ཚོད་རེད་ཕ་གིའི་འགྲེལ་བཤད་ཞིབ་ཕྲ་ཞུས་ཟིན་པ་རེད། ད་དེ་ད་དེ་མར་ཀློག་བཞག་གི་ཡིན། མ་རྣམས་གདུང་ལ་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུང་གི་འདུག་ག། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར་གསུངས་ཏེ། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། ཨེ་ནི། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་བྱུང་ཞེས་གསུངས་ཤག། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་སྤྱད་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་མར་བསླབ་བྱ་དེ་གསུང་གི་ཡིན། མ་ངས་ཀློག་ཤག་འགྲིག་འདྲ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་ཐེབས་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་སོ་སོ་དང་ཧ་ཅང་ཅིག་གུས་པའི་ཁ་ཐུག་ལ་ཡང་ཅིག་ཆོས་བྱེད་ཡག་ལ་ལྷོད་ཡངས་འགྲོ་ཡག་ཉེན་ཁ་ཅིག་ཡོད་རེད། ཧ་ཅང་དར་བའི་གནས་སྐབས་ལ་ཡང་ཆོས་ཉམས་ལེན་ཡང་ལྷོད་ཡངས་འགྲོ་ཡག་གི་ཉེན་ཁ་ཅིག་ཡོད་རེད། ད་འདི་གསུང་གི་འདུག། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན། སྙན་པར་གྲགས་ཤིང་འགྲོ་མང་སྤྱི་འོས་བསྟོད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ནང་གི་དགྲ་བོ་ངོ་མ་དེ་ཉོན་མོངས་རེད་བ། ད་དེ་ནང་གི་ཉོན་མོངས་ཀྱི་ནང་ནས་ཨེ་ནི་འདོད་ཆགས་ཏོག་ཙམ་དྲག་གི་རེད། ཞེ་སྡང་ཟེར་དེ་གི་དཔེ་གཞན་ལ་གནོད་པ་བྱེད་མཁན་ཞེ་པོ་ཞིག་འདུག་བ། དེ་འདི་འདྲ་ཡིན་དུས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཡང་འཕེལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཅི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་གསུང་གི་འདུག། ད་དངུལ་ཆུ་རྒྱལ་ཚབ་ཐོགས་མེད་བཟང་པོ། རང་གི་པའི་བཞེད་པ་འདི་ད་སེམས་ཙམ་པའི་ལྟ་བ་བཞེད་ཀྱི་ཡོད་འགྲོ་ག་རེ་ཡོད་འགྲོ། ད་འདི་སེམས་ཙམ་པའི་ལྟ་བ་ལ་ཕར་བཀྲལ་ནས་བཀྲལ་ཆོག་གི་འདུག། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ད་ཡང་སེམས་ཙམ་པའི་སེམས་བདེན་གྲུབ་ཤེས་དགོས་པ་དེ་མིན་པ་བྱས། ད་ཅི། འོ་ད་རང་ཉིད་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པ་ན་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པས་བཟུང་བའི་ཨ་ཐང་ཆད། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་བཞིན་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས། ད་ཕྱིན་དྲུག་གི་ཉམས་ལེན་འདི་རེད། སེམས་བསྐྱེད་ནས་ཕྱིན་དྲུག་ཉམས་ལེན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་སྦྱིན་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་མདོག་དང་བཙོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཡིན། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས། གཟུགས་མེད་བཞི་ལས་འདས་པ་ཟེར་ལབ་དུས་ད། སྲིད་རྩེ་ཨེ་ནི་གཟུགས་མེད་ཀྱི་ད། ག་སོགས་རེ་ཞི་གནས་ཁོ་གང་ལྟར། བདེན་འཛིན་གྱི་ཀླད་དེ་གི་ཡོད་རེད་པ་ད། བྱས་ཙང་ད་དེ་འདྲ་ཡིན་དུས་གཟུགས་མེད་བཞི་ལས་ཡང་དག་འདས་པ་ཡིན། ད་གང་ལྟར་ཡིན་ནི་སྟོང་ཉིད་ཀྱི་ལྟ་བ་དེ་ནི་ད་གསུང་གི་ཡོད་ས་རེད། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་དེ་ཕྱིར་འཁོར་གསུམ་མི་རྟོག་པས། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ཞུ་གི་དེ། ད་འདི་དངོས་གནས་རེད་ད། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་རིག་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མེད་སྨྲ་རྒྱལ་སྲས་ལག་ལེན་ཡིན། རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་འདི་འདྲ་ཞིག། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། ལག་ལེན་37ཟེར་ནས་ཤོ་ལོ་ཀ་37། དང་འབྲེལ་ནས་བསླབ་བྱ་37གསུང་གི་འདུག་བ། 37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། ད་ཁེངས་སྐྱུང་གི་ཚིག་གསུང་གི། ཀྱེ། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་འདོད་འབྱོར་མ་མཆིས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་དང་འདྲ། གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འདྲེས་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། དེ་ལས་བྱུང་བའི། དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། འོ་དེ་འདྲ་ཅིག་རེད་ད། ད་འདི་སྤར་བྱང་སྨོན་ཚིག་འདི་ལྷ་བཙུན་གྱིས་གསུངས་ཤག། ཐེག་ཆེན་གཞུང་ལ་སྨོན་འཇུག། བསླབ་པའི་གཞི། གཞན་ཕན་བསམ་པས་པར་སྐྲུན་རྣམ་དཀར་མཐུས། ཀུན་མཁྱེན་བུ་རམ་ཤིང་པའི་བསྟན་པ་དང་། ཡང་སྙིང་འཇམ་མགོན་བླ་མ་ཙོང་ཁ་པའི། མདོ་སྔགས་བཤད་སྒྲུབ་ཟུང་འཇུག་ལུགས་མཆོག་འདི། འཛིན་སྐྱོང་སྤེལ་བ་གང་ན་སུ་བཞུགས་པའི། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཞར་བྱུང་ལ་རྒྱུ་སྦྱོར། རྡོ་རྗེ་ཚེ་དབང་དང་ཕ་མས་གཙོས་པའི་འདྲེ་གདོན་མ་རྒན་རྣམས། གནས་སྐབས་མཐར་ཐུག་གང་བསམ་ཡིད་བཞིན་འགྲུབ། སྐུ་གསུམ་གླིང་དུ་གེགས་མེད་བགྲོད་གྱུར་ཅིག། ཅེས་སྤར་བྱང་སྨོན་ཚིག་ཅིག་དགོས་ཞེས་བསྟན་སྲུང་དངོས་འབུལ་བཅས་སྦྱིན་པའི་བདག་པོ་རྡོ་རྗེ་ཚེ་དབང་ནས་བསྐུལ་བའི་ངོ་མ་ལྡོག་པར་ལྷ་བཙུན་སྤྲུལ་སྨིན་པས་སྦྱར་བ་དགེ་ལེགས་འཕེལ། འོ་ད་ལག་ལེན་37ད། ཨ་ནི། གླང་ཐང་ཚིག་བརྒྱད་ད་དེ་གྲུབ་པ་རེད། ཤེས་སོང་། དེ་དཔེ་ཆ་དེ་ད་སོ་སོ་ནམ་རྒྱུན་ཉར་བསྡད། ཨ་ནི་པ་ར་པ་ར་ཀློག་གི་ཡིན་ན་དེ་ཞེ་དྲག་ཕན་གི་རེད། ཤེས་སོང་། ཨ་ནི་ཞེ་དྲག་གོ་ཁག་པོ་ནི་གང་མི་འདུག་ག། འོ་དེ་འདྲ་ཞིག་རེད། ད་བྱས་ན། ད་དེ་ཡན་ཆད་ཀྱི་ཆོས་འབྲེལ་འདི་དེ་ཟིན་པ་བྱས། ཨ་ནི། ཁ་སང་ད་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་དབང་ཐོབ་ནས་ཡོད་དུས། ད་འདི་གི་ཅིག་ཆོ་ག་སྟོན་ཡག་ཟེར་མཁན་འདི་ཁག་པོ་རེད། དགོས་ཡག་གང་ཡོད་མ་རེད། ད་གང་ལྟར་དེ་ད་སྐུ་ཐང་ཡོད་པ་ནང་བཞིན་གྱི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་དེ། ཨ་ནི། སོ་སོ་རང་ཉིད་པའི་འཇིག་རྟེན་དབང་ཕྱུག་དེ་འདྲ་ཅིག་ལ་ཕར། སྔོན་ལ། འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་དེ་འདྲ་ཅིག་ལོ་ཀེ་ཤྭ་ར་དེ་འདྲ་ཅིག་སྔོན་ལ་སོ་སོའི་མདུན་དེ་ཡོད་བསམ་པ་ཅིག་གིས་ཅིག་སྒོམ། དེ་ནས་འདི་རང་ལ་མར་ཐིམ་སོང་བསམ་པ་བྱས། ཤེས་སོང་ང་། རང་ལ་མར་ཐིམ་སོང་བསམ་པ་བྱས་ནས་ཨ་ནི་མ་ཎི་ཅིག་ཕྲེང་སྐོར་གཅིག་ནས་མ་ཉུང་བ་ཅིག། མ་ཎི་ཕྲེང་སྐོར་གཅིག་གི་ད་100ཐམ་པ་ནས་མ་ཉུང་བ་ཅིག། ཨ་ནི་གཅིག་གི་བརྒྱ་ཕྲག་ཁ་ཤས་ར་བོ་གཅིག་གི་སྟོང་ཕྲག་གཅིག་ཟིན་འདྲ་བགྲང་ཐུབ་ནས་ཡག་པོ་ཆགས་ཡོང་གི་རེད། ཤེས་སོང་ང་། གཙོ་བོ་བྱང་ཆུབ་ཀྱི་སེམས། ང་རང་ཚོས་སྔགས་ཞེ་པོ་ཅིག་བགྲངས་པ་ཡིན་ན་ཡང་སེམས་རྒྱུད་མ་དུལ་ན། ཞེ་དྲག་ཕན་ཡག་ཡོད་མ་རེད། སྔ་མོ་ད། སུ་རེད། ད་གཅིག་འདི་གསུངས་ཡོད་རེད། སྔགས་བགྲངས་བགྲངས་བགྲངས་ནས་ཉོན་མོངས་མ་ཟད་སེན་མོ་ཟད། ཉོན་མོངས་འགྱུར་བ་སྐྱེ་མ་ཕྱིན་པ་བྱས། ཨ་ནི་སྔགས་ཞེ་དྲག་བགྲངས་པ་ཡིན་ཙང་ཨ་ནི་མཐེ་བོའི་སེན་མོ་དེ་མར་ཀོང་ཀོང་ཆགས་བྱས། ཉོན་མོངས་མ་ཟད་སེན་མོ་ཟད། ཤེས་སོང་ང་། ད་གཙོ་བོ་ད་གིན་ཁ་སང་ལབ་ཡ་ད་དེ་གང་ལྟར་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་པའི་མཆོད་པ་དེ་འདི་རེད། སོ་སོ་རང་ཉིད་ཀྱི་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡ་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ག་རྐྱང་རྐྱང་རེད། ཤེས་སོང་ང་། བྱས་ནས་ཨེ་ནི་སྤྱན་རས་གཟིགས་རང་ལ་མར་ཐིམ་པའི་མོས་པ་བྱས་ནས་ཨེ་ནི་མ་ཎི་ག་ཚོད་ཐུབ་ཐུབ་བགྲངས་འདུག་ཟེར་ཨ། ཨེ་ནི། ད་དེ་རིང་ད་གཞུག་གུ་དེ་ངས་བཟླས་ལུང་ཁ་ཤས་བྱེད་དགོས་བསམ་དྲན་བྱུང་། སྔོན་ལ་སྟོན་པ་ཐུབ་པའི་དབང་པོ་གི་མཚན་སྔགས་ཡིན་ད། རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནི་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ད་དེའི་གཞུག་གུ་དེ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་ད་གཟུངས་སྔགས་ཡིག་དྲུག་ཨེ་འདི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་རྒྱལ་ཀུན་མཁྱེན་པའི་རང་གཟུགས་མགོན་པོ་འཇམ་པའི་དབྱངས། འོ་ད་འདི་ཨེ་ནི་གཟུངས་སྔགས་ཨ་ར་པ་ཙ་ཡིན་ད། འདི་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་འོ་ད་འདི་འཇམ་པའི་དབྱངས་ཀྱི་གཟུངས་སྔགས་རེད། ཁྱེད་རང་ཚོ་ཚང་མ་ལོག་གི་ཨེ་ནི་རྒྱུན་དུ་འཇམ་པའི་དབྱངས་ཀྱི་གཟུངས་སྔགས་དེ་བགྲང་གི་ཡིན་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ། ཨེ་ནི་ཁོ་ཁྱད་ཆོས་གཅིག་དེ་ཨེ་ནི་ཤེས་རབ་རིགས་ཁ་ཤས་ཤེས་རབ་ཆེ་ཆེ་འགྲོ་བསྡད་རྒྱུ་ཡོང་གི་འདུག་ག། འཇམ་དབྱངས་ཀྱི་གཟུངས་སྔགས་བགྲངས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཀྱི་ཐོག་ནས་ཤེས་རབ་འཕེལ་བསྡད་པ་དེ་ཆེ་བའི་ཤེས་རབ་ནམ་ཡང་འགྲོ་གི་ཡོད་མ་རེད། དེ་ཁོ་གནད་འགག་ཞིག་འདུག་ག། ཤེས་སོང་ང་། ད་དེའི་གཞུག་གུ་དེ་ཨེ་ནི་སྒྲོལ་མའི་གཟུངས་སྔགས། ད་དེ་ཨེ་ནི་རྗེས་ཟློས་བྱེད་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ད་ད་ག་རིགས་གསུམ་མགོན་པོའི་གཟུངས་སྔགས་ད་ད་ག་འགྲིབ་བྱེད་མི་འགྲོ། ད་འདུག་སེ་རེད། ཟེར་ད་ད་རེས་དེ།